དེ་ནས་ད་བསྐྱར་དུ་ད་ལྟ་དེ་རིང་གི་སྐབས་སུ་ཞུ་ཡ་དེ་ཕྱག་རྒྱ་ཆེན་པོའི་གི་མན་ངག་ཡིན་པ་གཅིག་དང་། ད་དེ་ཡང་སྤྱིར་བཏང་ད་ད་ལྟ་མདོ་ལྟར་དུ་བྱས་ན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་། གསང་སྔགས་རྡོ་རྗེ་ཐེག་པ་ལྟར་དུ་བྱས་ན་མཆོག་གི་དངོས་གྲུབ་ད་མཐར་ཐུག་གི་འབྲས་བུ་ཐོབ་དགོས་ཀྱི་ཡོད་རེད། རེད་ལ། མཐར་ཐུག་གི་འབྲས་བུ་དང་མཆོག་གི་དངོས་གྲུབ་ཞུ་ན་ཡང་རུང་། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཐོབ་པ་ཡིན་ན་ཡང་རུང་སྟེ། ད་དེ་ལ་ཡོན་ཏན་གྱི་ཆ་ག་རེ་གནང་གི་ཡོད་རེད་ཟེར་ན། སྤངས་རྟོགས་ཀྱི་ཡོན་ཏན་གཉིས་གསུང་གི་ཡོད་རེད་ལ། སྤོང་བ་གི་དབང་དུ་བྱས་ན་ཉོན་མོངས་པ་ཐམས་ཅད་ད་ང་རང་ཚོ་ལ་ཉོན་མོངས་པ་དང་རྣམ་རྟོག་རགས་པ་མང་པོ་ཡོད་པ་དེ་ཚོ་ཞི་ནས་སྤང་བ་དེ་ལ་སྤོང་བ་ཕུན་སུམ་ཚོགས་པ་ཞུ་རྒྱུ་གཅིག་དང་། དེ་ནས་ད་དེ་སྤངས་ནས་འབྲས་བུ་ག་རེ་ཐོབ་ཀྱི་ཡོད་པ་རེད་ཟེར་ན། ཅི་ཡང་མེད་པ་འདྲ་པོ་མ་ཡིན་པ། དེ་ནས་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཕུན་སུམ་ཚོགས་པ་ཐོབ་པར་འགྱུར་བ་ཡིན་པའི་ཕྱིར་ན། རྟོགས་པ་ཕུན་སུམ་ཚོགས་པ་དེ་སྤངས་རྟོགས་ཀྱི་ཡོན་ཏན་རྣམ་པ་གཉིས་དང་ལྡན་པ་ཅིག་ཐོབ་དགོས་ཀྱི་ཡོད་རེད། ད་དེ་སྤངས་རྟོགས་ཀྱི་ཡོན་ཏན་རྣམ་པ་གཉིས་པོ་དེ་ཐོབ་པར་བྱེད་པའི་གི་ཐབས་དེའི་ནང་ནས་དང་པོ་རྟོགས་པ་ཕུན་སུམ་ཚོགས་པ་ཐོབ་པ་ལ་སྤོང་བ་ཕུན་སུམ་ཚོགས་པ་ཐོབ་དགོས་ཀྱི་ཡོད་རེད། སྤོང་བ་ཕུན་སུམ་ཚོགས་པ་དེ་གང་ལ་བརྟེན་ནས་ཐོབ་ཀྱི་ཡོད་རེད་ཟེར་ན། གཙོ་བོ་བདག་མེད་གཉིས་རྟོགས་ཀྱི་ཤེས་རབ་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། ཆོས་དང་གང་ཟག་གི་བདག་མེད་པ་རྣམ་པ་གཉིས། དང་པོ་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ། དེ་ནས་དེའི་རྗེས་སུ་ཇི་ལྟ་བ་བཞིན་དུ། དེ་ནས་རྟོགས་ནས་མངོན་སུམ་དུ་རྟོགས། མངོན་སུམ་དུ་རྟོགས། མངོན་སུམ་དུ་གོམས་ནས་མངོན་དུ་གྱུར། ད་དེ་ལ་བརྟེན་ནས་དེ་ནས་མཐར་ཐུག་གི་འབྲས་བུ་ཐོབ་ཀྱི་ཡོད་རེད་ལ། དེ་ནས་དེ་ད་སྤྱིར་བཏང་གི་མདོ་ལྟར་དུ་བྱས་ན་ཆོས་ཐམས་ཅད་སྟོང་ཉིད་ཀྱི་རྣམ་པ་ལ་གཏན་ལ་ཕབ་ཀྱི་ཡོད་རེད། རེད་དེ། ཡིན་ན་ཡང་གསང་སྔགས་རྡོ་རྗེ་ཐེག་པའི་གི་དབང་དུ་བྱས་པ་དང་ཕྱག་རྒྱ་ཆེན་པོའི་དབང་དུ་བྱས་ན། ད་སེམས་ཀྱི་སྟེང་དུ་རྩད་བདར་བཅད་ནས་སེམས་ཀྱི་གནས་ལུགས་ཀྱི་སྟེང་དུ་བསྒོམས་ཏེ་ངོ་སྤྲད་པ་ཡིན་པའི་ཕྱིར་ན། ད་དེ་ནས་གདམས་ངག་དེ་ཁྱད་པར་དུ་འཕགས་པ་ཡིན་པ་གཅིག་དང་། དེ་ནས་གདམས་ངག་དེ་ཁྱད་པར་དུ་འཕགས་པ་ཡིན་པ་ཙམ་དུ་ཡང་མ་ཟད། ད་ཁ་སང་ཞུས་པ་བཞིན་དུ། སྤྲོས་བཅས་ཀྱི་དབང་དུ་བྱས་ན། དེ་ནས་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་བསྒོམ་པ་དང་། དེ་ནས་ད་དེ་བཞིན་དུ་རྫོགས་རིམ་བསྒོམ་པ་ལ་བརྟེན་ནས་ཕྱག་རྒྱ་ཆེན་པོ་བསྒོམ་ན་ཡང་འགྲིག་གི་ཡོད་རེད་ལ། ཡང་ཕྱག་རྒྱ་ཆེན་པོ་རྐྱང་པ་བསྒོམ་ན་ཡང་འགྲིག་གི་ཡོད་རེད། རེད་དེ། ཡིན་ན་ཡང་ད་ད་ལྟ་བསྐྱེད་རིམ་བསྒོམ་པ་ལ་སོགས་པ་ལ། དེ་ནི་ཡིན་གཅིག་མིན་གཅིག་མཉམ་དུ་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་ཅིག་མེད་ན་མི་འགྲིག་པ་འདྲ་པོ་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་ཕྱག་རྒྱ་ཆེན་པོ་དེ་ཞེ་དྲག་གལ་ཆེ་གི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་ད་རེས་ཕྱག་རྒྱ་ཆེན་པོའི་སྐོར་ཞུ་རྒྱུ་བྱུང་བ་དེ་ང་རང་སྐལ་བ་བཟང་པོ་བྱུང་ལ། དེ་ནི་ཁྱེད་རྣམ་པས་ཀྱང་དམ་པའི་ཆོས་ལ་དད་པ་དང་ཡིད་ཆེས་གནང་བ་ལ་སྤྱིར་བཏང་གི་ཐུགས་རྗེ་ཆེ་ཞུ་རྒྱུ་རེད་ལ། ད་དུང་དུ་ཡང་དད་པ་དང་ཡིད་ཆེས་གནང་ནས། དེ་ནས་ད་དེ་དམ་པའི་ཆོས་དེ་གསན་པའི་གི་ཕྱིར་དུ། ཀུན་སློང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕན་པ་དང་བདེ་བ་ལ་བཀོད་པའི་ཕྱིར་དུ། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་སྤྱི་དང་དེའི་ནང་ནས་དམིགས་བསལ་དུ། དེ་ནས་ཕྱག་རྒྱ་ཆེན་པོའི་མན་ངག་དེ་ཚོ་གསན་གྱི་ཡིན་བསམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་གསན་གནང་རོགས་གྱིས་ཞུ་རྒྱུ་ཡིན། དེ་ནས་ད་དེ་ལ་ཡང་ད་སྤྱིར་བཏང་གི་ད་སྔོན་མ་སྔོན་མ་གི་སྐབས་སུ་ལ་ཡིན་ན། ད་ཕྱག་རྒྱ་ཆེན་པོའི་མན་ངག་དེ་ཚོ་ཞེ་དྲག་ཡོད། ད་ལྟ་བྱང་ཨ་མི་རི་ཀའི་ཕྱོགས་ལ་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་དེང་སང་ད་སྤྱིར་དུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས། དེའི་ནང་ནས་བསྟན་འཛིན་གྱི་སྐྱེས་བུ་ཁྱད་པར་ཅན་རྣམས་ཀྱི་ཐུགས་རྗེ་དང་སྨོན་ལམ་ལ་བརྟེན་ནས། ད་ད་ལྟ་ཕྱག་རྒྱ་ཆེན་པོའི་གི་ཁྲིད་ཡིག་དེ་ཚོ་ད་ཁྱེད་རྣམ་པ་གང་ག་གི་མཇལ་ཆོག་ཆོག་དེ་ཡང་ཕྱག་རྒྱ་ཆེན་པོའི་གི་མན་ངག་ཟླ་བའི་འོད་ཟེར། དེ་ནས་དེ་བཞིན་དུ་ད་ལྟ་ཕྱག་རྒྱ་ཆེན་པོའི་གི་ཁྲིད་ཡིག་དེ་ནས་ད་ལྟ་རྗེ་དགུ་པ་དབང་ཕྱུག་རྡོ་རྗེས་མཛད་པའི་ཕྱག་རྒྱ་ཆེན་པོའི་ཁྲིད་ཡིག་རྒྱས་པ་ངེས་དོན་རྒྱ་མཚོ་ལ་སོགས་པ། ད་དེ་འདྲའི་དབྱིན་ཇིའི་སྐད་ཐོག་ལ་བསྒྱུར་ནས་ད་ལྟ་ཁྱེད་རྣམ་པས་གི་གཟིགས་ཆོག་ཆོག་ཡོད་པ་དེ་དཔེ་མི་སྲིད་པའི་དེ་ནི་སྐལ་བ་བཟང་པོ་དང་ལྡན་པ་བྱུང་བ་རེད་ལ། དེ་ནི་ད་དེ་ཚོ་ལ་གཟིགས་ན་དཔེ་ཕན་ཐོགས་ཆེན་པོ་ཡོད་པ་རེད། དེ་ནི་དེ་ཡང་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་གི་དང་པོ་ད་ཨ་མི་རི་ཀ་ལ་དམ་པའི་ཆོས་གསུང་བའི་སྐབས་སུ་ད་སློབ་མ་ཚོ་གིས་ཞུས་ནས་ད་ལྟ་ ནུབ་ཕྱོགས་པ་ལ་ཕན་པའི་གི་ད་གདམས་ངག་ཅིག་དབྱིན་ཇིའི་སྐད་ཐོག་ལ་བསྒྱུར་ན། ག་འདྲ་བསྒྱུར་ན་ད་ཕན་ཐོགས་ཆེ་བ་ཡོད་རེད་ཟེར་བཀའ་འདྲི་ཞུ་བའི་སྐབས་སུ་ལ། ད་ཁོང་གི་ཐུགས་བསྐྱེད་དང་འཕྲིན་ལས་རྨད་དུ་བྱུང་བ་ལ་བརྟེན་ནས། དེ་ནས་ཕྱག་རྒྱ་ཆེན་པོའི་སྒོམ་རིམ་ཟླ་བའི་འོད་ཟེར་དེ་བསྒྱུར་ན་དཔེ་ཡག་པོ་རེད། དེ་འདྲའི་གསུང་བ་རེད་ལ། དེ་ནི་དེའི་ཕྱིར་ན། དེ་ནི་ཕྱག་རྒྱ་ཆེན་པོའི་སྒོམ་རིམ་ཟླ་བའི་འོད་ཟེར་དེ་ད་ལྟ་དཔེ་ཟབ་ཅིང་རྒྱས་པ་ཡག་པོ་ཡོད་རེད་ལ། དེ་ནི་དེ་རྒྱལ་བ་ཀརྨ་པ་གི་ཐུགས་བསྐྱེད་དང་སྨོན་ལམ་ཡང་རྒྱ་ཆེན་པོ་ཡོད་ཀྱི་རེད། དེ་ནི་དེ་ད་ལྟ་གཟིགས་ཆོག་ཆོག་ཡོད་པ་རྗེ་སྒམ་པོ་པ་བཀྲ་ཤིས་རྣམ་རྒྱལ་གྱི་གསུང་རེད་ལ། ད་དེ་ལྟའི་ཚེ་དེབ་དེ་རྒྱ་ཆེ། དེ་ནི་གཟིགས་མ་ཐུབ་ན་ཡང་ད་ངེས་དོན་རྒྱ་མཚོ་དང་། དེ་ནི་ཆོས་དཀོན་མཆོག་གཙུག་ལག་སོགས་པ་མང་པོ་ཡོད་རེད་ལ། ད་དེ་ཚོ་ལ་གཟིགས་རྒྱུ་གི་གོ་སྐབས་བྱུང་ན་དཔེ་རང་དྲིན་རང་ལ་ཆེ་བ། ཕན་ཐོགས་ཆེན་པོ། ཉམས་ལེན་ལ་ཕན་པ། དེ་ནི་ཞེ་དྲག་ཡག་པོ། དེ་སྒོམ་རིམ་དེ་ཚོ་གོ་རིམ་བཞིན་དུ་ལ་དཔེ་གསལ་པོ་ཡོད་རེད་ལ། དེ་ནི་དེ་བཞིན་དུ་བསྡུས་པ་གི་དབང་དུ་བྱས་ན་ད་ད་ལྟ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེས་མཛད་པའི་ཕྱག་རྒྱ་ཆེན་པོའི་སྨོན་ལམ་དང་། དེ་ནས་དེ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་མཛད་པའི་ཕྱག་རྒྱ་ཆེན་པོའི་སྨོན་ལམ་གྱི་འགྲེལ་པ། དེ་ཚོ་དཔེ་གོ་རིམ་མ་ནོར་བ། གོ་རིམ་ཡག་པོ། ཉམས་ལེན་སྟབས་བདེ་བ། སྨོན་ལམ་བྱས་ན་ཡང་འགྲིག་པ། དེ་ནས་ཁྲིད་ཡིག་བྱས་ན་ཡང་འགྲིག་པ། དཔེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་པ་རེད་ལ། དེ་ཚོ་གཟིགས་གནང་ན་དཔེ་ཕན་ཐོགས་ཆེན་པོ། ད་ད་ལྟའི་སྐབས་སུ་ལ་དེ་ནས་དཔེར་ན། ད་ལྟ་དེབ་ཀྱི་ཚོང་ཁང་ནང་ནས་གཟིགས་ཆོག་ཆོག་འདྲ་པོ་ཡོད་པ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་བ་རེད་ལ། ད་སྔོན་མ་ལོ་20 30 40གི་སྐབས་ལ་དེ་འདྲའི་དངོས་སུ་མཇལ་བའི་གོ་སྐབས་འདྲ་པོ་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་དཔེ་སྐལ་བ་བཟང་པོ་ཞེ་དྲག་བྱུང་ཡོད་པ་རེད་ལ། དེ་ནི་དེ་ཚོ་གཟིགས་གནང་ན་དེ་ནི་ད་ལྟ་དཔེ་གལ་ཆེན་པོ་རེད། ད་དེ་རིང་གི་སྐབས་སུ་ལ་ཞུ་ཡ་དེ་བན་དཀར་འཇམ་དཔལ་བཟང་པོས་མཛད་པའི་ད་ལྟ་རྡོ་རྗེ་ཆོས་ཐུང་མའི་འགྲེལ་པ་བསྡུས་བསྡུས་དེ་ཞུ་གི་ཡིན་ལ། དེ་ནི་ད་དེ་ཡང་བན་དཀར་འཇམ་དཔལ་བཟང་པོའི་གསུང་དེ་བྱིན་རླབས་ཁྱད་པར་ཅན། དེ་ནི་སྤྱིར་བཏང་གི་ཚིག་ཉུང་ལ་དོན་ཟབ་པ་ཡིན་པའི་ཕྱིར་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པ་ལྟ་བུ་རེད། དེ་ནས་ད་དེ་ཡང་ཕན་ཐོགས་ཆེན་པོ་ཡོད་པ་ལ་བརྟེན་ནས་ད་ལྟ་བོད་དུ་དར་བའི་གི་སྐབས་སུ། དེ་ནས་རྒྱལ་དབང་ཀརྨ་པའི་གདན་ས་ད་ལྟ་མཚུར་ཕུ་དང་། དེ་ནས་དེ་བཞིན་དུ་སི་ཏུ་རིན་པོ་ཆེའི་གདན་ས་དཔལ་སྤུངས་ལ་སོགས་པའི་བཀའ་བརྒྱུད་པའི་གདན་ས་ཐམས་ཅད་ཀྱིས་དུས་རྒྱུན་དུ་ཞལ་འདོན་གནང་གི་ཡོད་རེད་ལ། དེ་ནས་དེ་བཞིན་དུ་དད་ལྡན་གྱི་སྐྱེ་བོ་ཕོ་མོ་ཐམས་ཅད་ཀྱིས་ཀྱང་དུས་རྒྱུན་དུ་ཁ་འདོན་འདོན་པའི་སྐབས་སུ་གསོལ་འདེབས་དེ་བྱེད་ཀྱི་ཡོད་རེད། དེ་བྱེད་དགོས་པའི་རྒྱུ་མཚན་དེ་ད་སྤྱིར་བཏང་གི་དོན་དག་ཡག་པོ་དོན་ཟབ་པོ་ཡོད་པ་གཅིག་དང་། དེ་ཙམ་དུ་ཡང་མ་ཟད་བྱིན་རླབས་ཆེན་པོ་ཡོད་རེད། བྱིན་རླབས་ཆེན་པོ་ཡོད་པའི་རྒྱུ་མཚན་དེ་ག་འདྲ་ཅིག་རེད་ཟེར་ན། བན་དཀར་འཇམ་དཔལ་བཟང་པོ་དེ་དེ་ནས་བྱང་གི་གནམ་མཚོ་སྲིན་མོ་ཐོག་ལ་དེ་ནས་ལོ་མང་པོ་ལ་སྒྲུབ་པ་བརྒྱབ། ཕྱག་རྒྱ་ཆེན་པོ་བསྒོམས་ནས་རྟོགས་པ་མངོན་དུ་གྱུར་པའི་སྐབས་སུ་དེ་ནས་གསོལ་འདེབས་དེ་གསུངས་གནང་བ་རེད་ལ། དེའི་ཕྱིར་ན་བྱིན་རླབས་ཁྱད་པར་ཅན་ཡོད་པ་རེད། བྱང་གི་གནམ་མཚོ་སྲིན་མོ་ཐོག་ལ་སྒོམ་བརྒྱབ་པའི་སྐབས་སུ་དེ་ནས་སྤྱིར་བཏང་གི་བྱང་གི་གནམ་མཚོ་སྲིན་མོ་ཐོག་དེ་དགུན་ཁ་འཁྱག་པ་ཆགས། དེ་ནས་ད་དེ་དེའི་སྟེང་ནས་འགྲོ། ད་དེ་གནམ་མཚོ་གི་དཀྱིལ་ལ་དེ་ནས་གླིང་ཕྲན་ཆུང་ཆུང་ཅིག་དེ་ལ་རི་ཆུང་ཆུང་ཅིག་དེ་ལ་སྒྲུབ་ཕུག་ཅིག་ཡོད་པ་ད་དེ་ལ་བཞུགས་ཀྱི་ཡོད་རེད་ལ། དེ་ནས་དཔྱིད་ཀ་མཚོ་དེ་འཁྱག་པ་ཞུ་འགྲོ་བའི་སྐབས་སུ་ལ་དེ་ནས་མི་སུ་ཡང་ཕར་འགྲོ་ཡག་དང་ཚུར་འོང་ཡག་ཡོད་མ་རེད་ལ། དེའི་ཕྱིར་ན་ཤིན་ཏུ་དབེན་པ་ཡོད་རེད། ཤིན་ཏུ་དབེན་པ་ཡིན་པའི་ཕྱིར་ན་སྒོམ་ཉམས་ལེན་ལ་བརྩོན་པའི་སྐབས་སུ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། རེད་དེ། ཡིན་ན་ཡང་སྐབས་སྐབས་ལ་དེ་ནས་གནམ་གཤིས་ཀྱི་ཁྱད་པར་ལ་བརྟེན་ནས་མཚོ་ལ་ད་འཁྱག་པ་མ་ཆགས་པ་ཡང་ཡོང་གི་ཡོད་རེད་ལ། མཚོ་ལ་འཁྱག་པ་མ་ཆགས་ན་དེ་ནས་ལོ་གཉིས་ལོ་གཅིག་ལོ་གཉིས་དེ་འདྲ་ལ་འཁྱག་པ་མ་ཆགས་ན་དཔེ་སྐུ་ལས་ཁག་པོ་བྱུང་བ། དཔེར་ན་སྒོམ་ཆེན་ཁ་ཤས་དེ་ན་ཕེབས་ནས་དཔེ་སྐུ་ལས་ཁག་པོ་བྱུང་བའི་ལོ་རྒྱུས་ཡང་ཡོད་རེད། ད་དེའི་སྐབས་སུ་ལ་དེ་ནས་དེ་བྱང་གི་གནམ་མཚོ་སྲིན་མོ་ཐོག་ལ་གྲུ་གཏོང་བའི་ལུགས་སྲོལ་འདྲ་བོ་ཡོད་ས་མ་རེད་ལ། དེ་འཁྱག་པ་སྟེང་ནས་འགྲོ་དགོས་དུས་འཁྱག་ཆག་རོགས་མ་བྱས་ན་དཔེ་དཀའ་ལས་ཁག་པོ་ཡོང་གི་ཡོད་རེད། རེད་དེ། ཡིན་ན་ཡང་བན་དཀར་འཇམ་དཔལ་བཟང་པོ་ལོ་མང་པོ་བཞུགས་ནས་ཁོང་ལ་འཚོ་བའི་དཀའ་ངལ་འདྲ་བོ་གང་ཡང་མེད་པ། དེ་ནས་དཔེ་སྒོམ་ཉམས་ལེན་ཁྱད་པར་ཅན་བྱུང་བ་རེད། ད་དེ་དཀའ་ངལ་མེད་པ་དེ་རྒྱུ་མཚན་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཁ་ཤས་ཀྱིས་དེ་ནས་ཡུལ་ལྷ་གཞི་བདག་དེ་ཚོས་ཀྱི་འཚོ་བ་ཕུལ་ནས་ད་དཀའ་ངལ་སྐུ་ངལ་གང་ཡང་མ་བྱུང་བ་ཡིན་པ། ཁ་ཤས་ཀྱིས་གསུངས་ན་ད་ཏིང་ངེ་འཛིན་གྱི་ཟས་ལ་ གསོལ་ནས་དེ་ནས་ད་དེ་ལ་བརྟེན་ནས་སྐུ་ངལ་གང་ཡང་མ་བྱུང་བ་རེད། མདོར་ན་ཁོང་ད་ལོ་གྲངས་མང་པོ་ལ་དེ་ན་བཞུགས་དུས་སྐུ་ངལ་གང་ཡང་མ་བྱུང་བ་རེད་ལ། སྐུ་ངལ་གང་ཡང་མ་བྱུང་བའི་ཐོག་ནས་ད་ཀརྨ་པ་གྲུབ་པ་མཐོང་བ་ཙན་དན་གྱི་རྩ་ནས་ཐོབ་པའི་གདམས་ངག་དེ་ཚོ་ཉམས་བཞེས་གནང་། ཉམས་བཞེས་མཐར་ཕྱིན། ཉམས་བཞེས་མཐར་ཕྱིན་ནས་རྟོགས་པ་ཁྱད་པར་ཅན་མངོན་དུ་གྱུར་པའི་སྐབས་སུ་ལ། དེ་ནས་འཇམ་མགོན་ཀརྨ་པ་སྐུ་ཕྲེང་བདུན་པའི་གི་རྩ་བའི་བླ་མ་ལྟ་བུ་ལ་གྱུར། དེ་ནས་དེའི་སྐབས་སུ་བྱིན་རླབས་ཀྱི་རྟེན་ལ་རྡོ་རྗེ་འཆང་དུ་མའི་གསོལ་འདེབས་དེ་གསུང་བར་མཛད་པ་ཡིན་པའི་ཕྱིར་ན། དེ་ནས་བྱིན་རླབས་ཁྱད་པར་ཅན་ཚིག་ཉུང་ཉུང་ཡོད་པ་ལ་བརྟེན་ནས་གོ་བདེ་པོ་ཡོད་པ་ལ་བརྟེན་ནས་དེ་ནས་ང་རང་ཚོ་པས་རྡོ་རྗེ་འཆང་དུ་མའི་གསོལ་འདེབས་དེ་རྩ་ཆེན་པོ་གནང་གི་ཡོད་རེད། དེ་ནས་ད་དེ་ད་ལྟ་དུས་རྒྱུན་དུ་ཞལ་འདོན་གནང་ན་ཡང་ཡག་པོ་ཡོད་རེད་ལ། དེ་ཙམ་དུ་ཡང་མ་ཟད་ཞལ་འདོན་གནང་སྐབས་སུ་ལ་དོན་དག་དེ་ཚོ་གསལ་པོ་དྲན། ད་དངོས་གནས་ཉམས་སུ་ལེན་པའི་སྐབས་སུ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ལ། དངོས་གནས་དངོས་གཞི་གི་སྒོམ་མ་ཡིན་ན་ཡང་དུས་རྒྱུན་དུ་ད་དེ་ཚིག་དོན་དེ་ཡག་པོ་ཅིག་དྲན་ཐུབ་ན་ཡང་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ལ། དེ་ནས་ད་དེའི་ཚིག་གི་དོན་གྱི་དབང་དུ་བྱས་ན་སྤྱིར་བཏང་གི་སྡེ་ཚན་འདྲ་པོ་གསུམ་གསུངས་ཡོད་རེད་ལ། དང་པོ་ད་སྤྱིར་བཏང་གི་གསོལ་འདེབས་དང་ཁྱད་པར་བརྗོད་པའི་གི་རྣམ་པ་གི་དེ་ནས་བསྟན་ནས། དེ་ནས་བརྒྱུད་པའི་བླ་མ་ཐམས་ཅད་ག་འདྲས་ཟེར་ནས་ཕྱག་རྒྱ་ཆེན་པོའི་མན་ངག་དེ་བརྒྱུད་པ་ཡིན་པ་དེ་བསྟན་པ་གཅིག་དང་། དེ་ནས་དེའི་རྗེས་སུ་ཕྱག་རྒྱ་ཆེན་པོའི་གདམས་ངག་དེ་ད་ལྟ་ཤོ་ལོ་ཀ་བཞིའི་སྒོ་ནས་བསྟན། དེ་ནས་དེའི་རྗེས་སུ་སྨོན་ལམ་བརྒྱབ། ད་དེ་འདྲས་གནང་ཡོད་རེད་ལ། དེའི་ནང་ནས་དང་པོ་ད་ཁྱད་པར་བརྗོད་པ་ཟེར་ན་ཡང་འདྲ། གསོལ་བ་འདེབས་པ་ཞུ་ན་ཡང་འདྲ། དེ་ནས་ད་ལྟ་བརྒྱུད་པའི་བླ་མ་དེ་ཚོའི་གི་ལོ་རྒྱུས་གསུང་བ་ཡིན་ན་ཡང་རུང་། བརྒྱུད་པ་ཇི་ལྟར་གསུང་བའི་གི་ཚུལ་གསུང་བ་ཡིན་ན་ཡང་རུང་སྟེ། དང་པོ་ད་རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་ཆོས་རྗེ་སྒམ་པོ་པ་ལ་སོགས་པ་གསུང་བར་མཛད་པ་རེད་ལ། དེ་ནས་དེ་ཡང་དང་པོ་རྡོ་རྗེ་འཆང་ཟེར་དུས། ད་ག་འདྲ་ཅིག་རེད་ཟེར་ན། དེ་ནས་དེ་ཡང་ད་སྤྱིར་བཏང་གི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་བརྒྱུད་པ་དེ་ག་ནས་བྱུང་བ་རེད་ཟེར་ན། བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱའི་རྒྱལ་པོ་ལས་བྱུང་བ་ཅིག་རེད་ལ། དེ་ནས་ཕྱག་རྒྱ་ཆེན་པོའི་གདམས་ངག་དེ་དེ་ནས་རྡོ་རྗེ་འཆང་ནས་བརྒྱུད་པ་ཡིན་པ་དེ་ག་འདྲ་འདྲ་པོ་ཅིག་ཡིན་ན་བསམ་པ་འདྲ་པོ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་ད་དེ་སངས་རྒྱས་ཀྱི་ངོ་བོ་དེ་གཅིག་པ་རེད། ངོ་བོ་དེ་གཅིག་པ་ཡིན་པའི་རྒྱུ་མཚན་དེ་ག་འདྲ་ཅིག་རེད་ཟེར་ན། སྤྱིར་དུ་ད་ལྟ་སངས་རྒྱས་ཀྱི་ངོ་བོ་ལ་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་སྐུ་གསུམ་གྱི་རྣམ་གཞག་ཡོད་རེད་ལ། དེ་ནས་དེ་ཡང་ཆོས་ཀྱི་སྐུ་ཟེར་དུས་ད་སྤྱིར་བཏང་གི་ད་གིན་གོང་དུ་ཞུས་པ་བཞིན་དུ་ལ་ཉམས་ལེན་མཐར་ཕྱིན་ནས་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པའི་ཐུགས་ཡེ་ཤེས་ཀྱི་ངོ་བོ་དེ་ལ་སངས་རྒྱས་ཆོས་ཀྱི་སྐུ་ཞུ་གི་ཡོད་རེད་ལ། དེ་གཟུགས་ཀྱི་རྣམ་པ་ལ་ཡོད་མ་རེད། ད་དེ་ལྟ་བུའི་གི་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་ནས། དེ་ནས་སངས་རྒྱས་ཆོས་ཀྱི་སྐུ་ཐོབ་ནས། དེ་ནས་ཕྱག་ལས་ག་འདྲ་གནང་གི་རེད། ད་དེ་ལ་ལོངས་སྤྱོད་འདྲ་པོ་ག་འདྲ་ཡོད་རེད་ཟེར་ན། དེ་ནི་ཅི་ཡང་མེད་པ་རེད་པས་ཟེར་ན་ཅི་ཡང་མེད་པ་མ་རེད། ཅི་ཡང་མེད་པ་མ་ཡིན་པ་ཙམ་དུ་ཡང་མ་ཟད། གདུལ་བྱ་སེམས་ཅན་ཐམས་ཅད་ཇི་སྲིད་འཁོར་བ་མཐའ་མ་སྟོངས་ཀྱི་བར་དུ་ཕྲིན་ལས་རྒྱུན་མི་འཆད་པ་ཅིག་ཡོང་གི་ཡོད་རེད་ལ། ཕྲིན་ལས་རྒྱུན་མི་འཆད་པ་དེ་ཆོས་སྐུ་གི་ངོ་ནང་ནས་གནང་ཐུབ་ཀྱི་ཡོད་རེད་པས་ཟེར་ན་གནང་ཐུབ་ཀྱི་ཡོད་མ་རེད། ཆོས་ཀྱི་སྐུ་དེ་ད་ཐུགས་ཡེ་ཤེས་ཀྱི་ངོ་བོ་ཁོ་ན་རེད་ལ། ད་དེ་ལ་ཕྲིན་ལས་ཀྱི་ངོ་བོ་བསྟན་པའི་གི་ཕྱིར་དུ་གཟུགས་ཀྱི་སྐུ་ཡི་རྣམ་པ་བསྟན་གྱི་ཡོད། གཟུགས་ཀྱི་སྐུ་ཡི་རྣམ་པ་བསྟན་དུས་དེ་ལ། གཟུགས་ཀྱི་སྐུ་དེ་ཡང་གདུལ་བྱ་སོ་སོ་ལས་དག་པ་དང་ལས་མ་དག་པ་གི་སྣང་ཆ་ལ་བརྟེན་ནས་གཟུགས་ཀྱི་སྐུ་རྣམ་པ་གཉིས་བསྟན་གྱི་ཡོད་རེད་ལ། གཟུགས་བསྟན། ད་དེ་གདུལ་བྱ་ལས་དག་པ་ས་ལ་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་རྟོགས་པ་མཐར་ཕྱིན་པའི་གི་ཕྱིར་དུ། དེ་ནས་ག་འདྲ་བསྟན་གྱི་ཡོད་རེད་ཟེར་ན། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར། དེ་ནས་ད་དེ་དུས་རྒྱུན་དུ་དམ་པའི་ཆོས་ཁྱད་པར་དུ་འཕགས་པ་ཤ་སྟག་གསུངས་ནས། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ནས་བྱང་ཆུབ་སེམས་དཔའ་ཐམས་ཅད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ལ་བཀོད་པར་མཛད་པ་ཡིན་པའི་ཕྱིར་ན་ལོངས་སྤྱོད་རྫོགས་པའི་སྐུ་ཞུ་གི་ཡོད་རེད། ད་དེའི་རྗེས་སུ་གདུལ་བྱ་མ་དག་པ་ཐམས་ཅད་ཀྱིས་ལོངས་སྤྱོད་རྫོགས་པའི་སྐུ་དེ་མཇལ་དགོས་ན་ཡང་མཇལ་ཐུབ་ཀྱི་ཡོད་མ་རེད། དེ་གང་གི་ཆེད་དུ་མཇལ་གྱི་ཡོད་མ་རེད་ཟེར་ན། སོ་སོ་སོ་སོའི་ད་ལས་དང་ཉོན་མོངས་པའི་སྒྲིབ་པ་མ་དག་པ་ཡིན་པའི་ཕྱིར་ན་དངོས་སུ་མཇལ་ཐུབ་ཀྱི་ཡོད་མ་རེད་ལ། ད་དེ་ལ་དེ་ནས་སངས་རྒྱས་ཀྱི་སྐུ་རགས་པ་འདྲ་པོ་ཅིག་བསྟན་དུས་སངས་རྒྱས་སྤྲུལ་པའི་སྐུ་བསྟན་གྱི་ཡོད་རེད་ལ། དེ་ནས་གདུལ་བྱ་གང་ལ་གང་འདུལ་གྱི་སྒོ་ནས་དམ་པའི་ཆོས་གསུངས། དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ལ་ཡང་གདུལ་བྱ་ལས་དག་པ་དང་མ་དག་པ་རྣམ་པ་སྣ་ཚོགས་པ་ཡོད་པ་ལ་བརྟེན་ནས་སྐབས་འགའ་ལ་དྲང་དོན་བྱས་ནས་ད་ཀྱེ་དེ་རྣམས་ཡར་དྲང་བའི་གི་ཕྱིར་དུ་དངོས་གནས་ཀྱི་དོན་དག་མ་ཡིན་པའི་ཆོས་ཡང་གསུངས། སྐབས་འགའ་ལ་ངེས་དོན་གསུངས་ནས་མཐར་ཐུག་གི་དོན་ཇི་ལྟ་བ་བཞིན་དུ་ཡང་གསུངས། ད་དེ་འདྲའི་གནང་བ་དེ་ལ་སངས་རྒྱས་མཆོག་གི་སྤྲུལ་པའི་སྐུ་ཟེར་གྱི་ཡོད་རེད་ལ། བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ད་འཇིག་རྟེན་གྱི་ཁམས་དག་པ་ལ་སྐུ་འཁྲུངས་པ་རེད་པས་ཟེར་ན་མ་རེད། ད་ལྟ་གདུལ་བྱ་མ་དག་པ་ད་ང་རང་ཚོ་འཇིག་རྟེན་འདི་ལ་སྐུ་འཁྲུངས་པ་རེད་ལ། འཇིག་རྟེན་འདི་ལ་སྐུ་འཁྲུངས་པའི་སྐབས་སུ་ལ་གདུལ་བྱ་ལས་དག་པ་ཡང་ཡོད་རེད། མ་དག་པ་ཡང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཡོད་མཁན་ཡང་ཡོད་རེད། དད་པ་མེད་མཁན་ཡང་ཡོད་རེད། ད་དེ་ལ་གང་ལ་གང་འདུལ་གྱི་ཚུལ་དུ་བསྟན་པ་ཡིན་པའི་ཕྱིར་ན་སངས་རྒྱས་མཆོག་གི་སྤྲུལ་པའི་སྐུ་ཞུ་གི་ཡོད་རེད་ལ། དེ་ནས་ད་ད་ལྟ་དེ་ལྟ་བུའི་སྐུ་གསུམ་གྱི་རྣམ་གཞག་ཡོད་རེད། དེ་ནས་ད་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་དང་མཆོག་གི་སྤྲུལ་པའི་སྐུ་གཉིས་སྐུ་ཡི་རྣམ་པ་ཐ་དད་པ་རེད། དེ་ཡིན་ན་ཡང་ཐུགས་ཡེ་ཤེས་ཀྱི་ངོ་བོ་དེ་གཅིག་པ་རེད་ལ། ཐུགས་ཡེ་ཤེས་ཀྱི་ངོ་བོ་དེ་ནི་ཆོས་སྐུ་རྡོ་རྗེ་འཆང་ཞུ་གི་ཡོད་རེད། ཆོས་སྐུ་རྡོ་རྗེ་འཆང་དེ་གདུལ་བྱ་དག་པ་ཐམས་ཅད་ཀྱི་ངོ་ལ་སྐུ་གཟུགས་ཀྱི་རྣམ་པ་ལ་བསྟན་པ་དེ་ལ་ལོངས་སྐུ་རྡོ་རྗེ་འཆང་ཞུ་གི་ཡོད་རེད་ལ། ལོངས་སྐུ་རྡོ་རྗེ་འཆང་དེ་ད་ད་ལྟ་ང་རང་ཚོ་གི་ཞལ་ཐང་གི་ངོ་ལ་བྲིས་བཞག་པའི་སྐུ་མདོག་སྔོན་པོ། དེ་ནས་ལོངས་སྤྱོད་རྫོགས་པའི་ཆ་ལུགས་ཅན། ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་བསྣོལ་ཐབས་སུ་འཛིན་པ། ད་དེ་ལྟ་བུ་ལ་ལོངས་སྐུ་རྡོ་རྗེ་འཆང་ཞུ་གི་ཡོད་རེད། ལོངས་སྐུ་རྡོ་རྗེ་འཆང་དང་སངས་རྒྱས་ཤཱཀྱ་ཐུབ་པ་གཉིས་ད་མཆོག་གི་གཅིག་ལོངས་སྤྱོད་རྫོགས་པའི་སྐུ་དང་གཅིག་མཆོག་གི་སྤྲུལ་པའི་སྐུ་རེད་དེ། ཐུགས་ཡེ་ཤེས་ཀྱི་ངོ་བོ་དེ་གཅིག་པ། ཆོས་སྐུ་རྡོ་རྗེ་འཆང་གི་ངོ་བོ་དེ་གཅིག་པ་རེད་ལ། དེའི་ཕྱིར་ན་ད་ལྟ་དེ་ནས་གདུལ་བྱ་ལས་དག་པ་དེ་ཚོའི་གི་ད་ད་ལྟ་མཆོག་གི་སྤྲུལ་པའི་སྐུ་མཇལ་བའི་གི་ད་ད་ལྟ་སྐུ་མྱ་ངན་ལས་འདས་ནས་མཇལ་བའི་གོ་སྐབས་མེད་པ། དེ་འདྲའི་གི་དེ་ནི་གདུལ་བྱ་ལས་དག་པ་ཐམས་ཅད་ཀྱིས་ལོངས་སྤྱོད་རྫོགས་པའི་སྐུ་དེ་མཇལ་གྱི་ཡོད་རེད། རེད་ལ། ས་ལ་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ལོངས་སྤྱོད་རྫོགས་པའི་སྐུ་དེ་མཇལ་གྱི་ཡོད་རེད་ལ། དེའི་ཕྱིར་ན་ད་གསང་སྔགས་རྡོ་རྗེ་ཐེག་པའི་སྟེང་ནས་གྲུབ་པ་ཐོབ་པའི་གྲུབ་ཆེན་ཏེ་ལོ་པས་ཀྱང་ལོངས་སྐུ་རྡོ་རྗེ་འཆང་མཇལ་ནས། དེ་ནས་ཕྱག་རྒྱ་ཆེན་པོའི་དངོས་གྲུབ་དང་བྱིན་རླབས་དེ་ཚོ་ཐད་ཀར་ཐོབ་ནས། དེ་ནས་བྱོན་པ་ཡིན་པའི་ཕྱིར་ན། དེ་ནི་རྡོ་རྗེ་འཆང་ཞེས་གསུང་བ་རེད་ལ། ད་དེ་ཆོས་སྐུ་རྡོ་རྗེ་འཆང་། ལོངས་སྐུ་རྡོ་རྗེ་འཆང་། སངས་རྒྱས་སྤྲུལ་སྐུ་ཤཱཀྱ་ཐུབ་པ་གསུམ་ཁྱད་པར་མེད་པ་ལྟ་བུ་ཅིག་རེད། དེ་ནས་ད་དེ་ལྟ་བུའི་གི་གདམས་ངག་དེ་གྲུབ་ཆེན་ཏེ་ལོ་པས་དེ་ནས་ཁོང་གིས་ཉམས་ལེན་གནང་། ཉམས་ལེན་མཐར་ཕྱིན། དང་པོ་ནས་གྲུབ་པ་ཐོབ་པའི་སྐྱེས་བུ་ཁྱད་པར་ཅན་ཡིན་པ་ལ་བརྟེན་ནས་ད་གདམས་ངག་དེ་ཚོ་ཐོབ་པ་རེད་ལ། ད་དེའི་སློབ་མ་དེ་ཏེ་ལོ་ནཱ་རོ་དང་ཟེར་དུས། དེ་ནས་དེའི་སློབ་མ་དེ་ནཱ་རོ་པ་རེད། ནཱ་རོ་པ་དེ་ད་ད་ལྟ་དང་པོ་དེ་ནས་མཁས་པ་ཆེན་པོ་བྱས། ད་དེའི་སྐབས་སུ་ལ་རྒྱ་གར་གྱི་ཡུལ་ལ་དེ་ནས་གདན་ས་ཆེན་པོ་ནང་པ་སངས་རྒྱས་པའི་ཆོས་སྤྱི་དང་། དེའི་ནང་ནས་དམིགས་བསལ་དུ་དེ་ནས་ད་ལྟ་མདོ་ཡི་བསྟན་པ་དང་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ཆ་ཚང་བཤད་པ་དང་སྒྲུབ་པ་གཉིས་ཀྱི་སྒོ་ནས་དར་གྱི་ཡོད་པའི་གདན་ས་ཆེན་པོ་དེ་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་དང་བི་ཀྲ་མ་ལ་ཤཱི་ལའི་གཙུག་ལག་ཁང་རྣམ་པ་གཉིས་བྱུང་བ་རེད་ལ། དེ་ནས་དེ་ཡི་དེ་ནས་བྱང་སྒོ་སྲུང་པཎྜི་ཏ་ཟེར་མཁས་པ་ཆེན་པོ་གནང་རེད། མཁས་པ་ཆེན་པོ་གནང་བའི་སྐབས་སུ་དེ་ནས་ཡེ་ཤེས་ཀྱི་མཁའ་འགྲོ་མས་ལུང་བསྟན་ནས། དེ་ནས་ད་ཁྱེད་རང་གི་ད་ལྟ་བཤད་པ་དང་མཁས་པ་རྐྱང་པ་གི་དེ་ནས་མཐར་ཐུག་གི་འབྲས་བུ་ཐོབ་གི་མ་རེད། ད་དོན་དུ་དེ་ནས་དེ་ཐོབ་གི་མ་རེད། དེ་ཐོབ་པར་བྱེད་པ་ལ་མན་ངག་ཁྱད་པར་ཅན་དགོས་ཀྱི་ཡོད་རེད་ལ། མན་ངག་ཁྱད་པར་ཅན་དེ་ད་ད་ལྟ་གྲུབ་ཆེན་ཏེ་ལོ་པ་མ་གཏོགས་ཡོད་མ་རེད་གསུངས་ནས་ལུང་བསྟན་པ་ལ་བརྟེན་ནས། དེ་ནས་ཁོང་གིས་ཏེ་ལོ་པ་འཚོལ། ཏེ་ལོ་པ་འཚོལ་བའི་སྐབས་སུ་ལ་རྣམ་ཐར་མཇལ་ན་བའི་དཀའ་བ་མང་པོ་སྤྱད། དེ་ནས་ཏེ་ལོ་པ་མཇལ་ནས་ཀྱང་ཐད་ཀར་གདམས་ངག་དེ་བསྟན་པ་མ་ཡིན་པ། དེ་ནས་ད་ལྟ་དཀའ་བ་མང་པོ་སྤྱད་ནས། དཀའ་བ་སྤྱད་མོས་གུས་ཁྱད་པར་ཅན་ལ་བརྟེན་ནས། དེ་ནས་རྟོགས་པ་མངོན་དུ་གྱུར་ནས། དེ་ནས་ནཱ་རོ་པས་ཕྱག་རྒྱ་ཆེན་པོའི་རྟོགས་པ་དེ་ཐོབ་ཅིང་། དེ་ནས་དམ་པའི་ཆོས་ཀྱི་མན་ངག་དེ་ཚོ་ཐོབ་པ་རེད། དེ་ནས་ད་དེ་ལྟ་བུ་ཏེ་ལོ་པ་དང་ད་ད་ལྟ་ནཱ་རོ་པ་རྣམ་པ་གཉིས་པོ་དེ་རྒྱ་གར་གྱི་གྲུབ་ཐོབ་རེད་ལ། རྒྱ་གར་གྱི་ཡུལ་དུ་བསྟན་པ་སྤེལ་བ་རེད། དེ་ནས་ད་དེའི་རྗེས་སུ་ནཱ་རོ་པའི་སློབ་མ་མར་པ་ལོ་ཙཱ་ནས་དེ་ནས་བོད་དུ་དར་བ་རེད་ལ། བོད་དུ་དང་པོ་དར་བ་དེ་ད་མར་པ་ལོ་ཙཱ་བ་ཟེར། ད་ཁོང་རྒྱ་གར་ལ་ཕེབས། རྒྱ་གར་ནས་མན་ངག་དང་གདམས་ངག་དེ་ཚོ་ཞུས། གདམས་ངག་དེ་ཚོ་གསན་ནས་དེ་ནས་བོད་སྐད་དུ་བསྒྱུར། དེ་ནས་བོད་དུ་བསྟན་པ་སྤེལ། དེ་འདྲ་གནང་བའི་ཕྱིར་ན་མར་པ་ལོ་ཙཱ་བ་ཞུ་གི་ཡོད་རེད་ལ། དེ་ནས་མར་པ་ལོ་ཙཱ་བའི་སློབ་མ་དེ་ད་ལྟ་མི་ལ་རས་པ་དང་། མི་ལ་རས་པའི་སློབ་མ་དེ་སྒམ་པོ་པ་རེད་ལ། ད་དེ་བཀའ་བརྒྱུད་བསྟན་པའི་གཙུག་རྒྱན་རྣམ་པ་གསུམ་ལྟ་བུ་རེད། དེ་ནས་ད་དེ་ཡང་ད་ལྟ་ཁོང་རྣམ་པ་གསུམ་དེ་དེ་ནས་ད་དེ་སྐུ་ཚེ་གི་གནས་སྟངས་འདྲ་པོ་དེ་མ་འདྲ་བ་གསུམ་ཡོད་རེད། རེད་ལ། དེ་ནས་དེ་ཁོང་རྣམ་པའི་གི་བརྡ་ཐབས་འདྲ་པོ་ཅིག་གི་དེ་ནས་ང་རང་ཚོ་དམ་པའི་ཆོས་ཉམས་སུ་ལེན། ཕྱག་རྒྱ་ཆེན་པོའི་མན་ངག་དེ་ཚོ་ཉམས་སུ་ལེན་ན། དེ་ནས་ད་ད་ལྟ་མི་ཚེ་གི་གནས་སྟངས་འདྲ་པོ་ག་འདྲའི་ཡིན་ན་ཡང་ཉམས་སུ་ལེན་རུང་བ། གཅིག་མ་གཏོགས་མི་དགོས་པ་མ་ཡིན་པ། གང་ལྟར་ཡང་ཉམས་སུ་ལེན་ཐུབ་པ། དེ་ནི་དེ་ཡང་དཔེར་ན་མར་པ་ལོ་ཙཱ་ལྟ་བུ་ཅིག་ཡིན་ན། ད་སྤྱིར་བཏང་གི་རྟེན་གྱི་དབང་དུ་བྱས་ན་ཁྱིམ་པའི་རྟེན་འདྲ་པོ། སྔགས་པའི་རྟེན་འདྲ་པོ་ཅིག་ལ། དེ་ནི་ཁོང་ལ་ལྕམ་ཡོད་པ། ལོངས་སྤྱོད་དང་དཔལ་འབྱོར་ཡང་ཡོད་པ། དེ་ནི་སྲས་མང་པོ་ཡོད་པ། ད་དེ་འདྲས་བྱུང་བ་རེད་ལ། དེ་ནི་དེ་ཡིན་ན་ཡང་དེ་ཁོང་གི་གདམས་ངག་དེ་ཚོ་གསན། ཉམས་སུ་བཞེས། ཉམས་སུ་བཞེས་ནས་མཆོག་གི་དངོས་གྲུབ་ཐོབ། དེ་ནས་ཐུན་མོང་མ་ཡིན་པའི་དྲོད་རྟགས་ཁྱད་པར་ཅན་མཆོག་གི་དངོས་གྲུབ་ཐོབ་པའི་རྟགས་མངོན་དུ་གྱུར་པ་རེད་ལ། དེ་ནས་དེ་གི་བརྡ་མཚོན་དེ་ག་འདྲས་ཅིག་ཡོད་པ་རེད་ཟེར་ན། ང་རང་ཚོ་ཁྱིམ་པའི་རྟེན་ཅན་ཞིག་དེ་ནས་ལོངས་སྤྱོད་ལ་ལོངས་སྤྱོད་བཞིན་དུ་ཕྱག་རྒྱ་ཆེན་པོའི་མན་ངག་ཉམས་ལེན་གནང་ན་ཡང་འགྲིག་གི་ཡོད་པ་འདྲ་པོ་དེ་དེ་འདྲས་བསྟན་གནང་བ་རེད། དེ་ནས་ཡང་མི་གཞན་དག་ལ་དེ་ནས་བསམ་ཚུལ་མ་འདྲ་བ་དེ་འདྲས་ཡོད་པ་རེད་ལ། བསམ་ཚུལ་མ་འདྲ་བ་དེ་ནས་ཅིག་ད་དམ་པའི་ཆོས་ཉམས་སུ་ལེན་པའི་སྐབས་སུ་ལ་དཀའ་བ་སྤྱད། དེ་ནས་སྤྲོས་མེད་ཀྱི་སྤྱོད་པ། དེ་ནས་ཧ་ཅང་གི་དེ་ནས་བདེ་སྐྱིད་ལོངས་སྤྱོད་ལ་ཆགས་ཞེན་མེད་པ་ལྟ་བུ་དགོས་བསམ་པ་འདྲ་པོ་ད་དེ་འདྲས་ཡོད་པ་རེད་ལ། དེ་ལྟ་བུ་བྱས་ན་ཡང་དམ་པའི་ཆོས་ཀྱི་ཉམས་ལེན་དེ་མཐར་ཕྱིན་པ་ཡོང་གི་ཡོད་པ་རེད། དེ་བསྟན་པའི་གི་ཕྱིར་དུ་དེ་ནས་རྗེ་བཙུན་མི་ལ་རས་པ་དེ་དེ་ནས་བྱ་བྲལ། སྤྲོས་མེད། དེ་ནས་ཟས་གོས་ནོར་ལོངས་སྤྱོད་ལ་སོགས་པ་ལ་ཆགས་ཞེན་སྤུ་ཙམ་མེད་པ་བྱས་ནས། དེ་ནས་སྐུ་ཚེ་དེ་སྒྲུབ་པའི་རྒྱལ་མཚན་བཙུགས། བྲག་ཕུག་ལ་སོགས་པ་ལ་བཞུགས། འཁོར་སློབ་མ་དེ་ཚོ་ཡང་དེ་ལྟར་དུ་བྱས་ནས་སྐྱོང་གནང་བ་རེད་ལ། དེ་ནས་དེ་ལྟ་བུ་ད་སྤྲོས་མེད་ཀྱི་སྤྱོད་པ་གནང་ཐུབ་ན། དེ་ཙམ་མ་ཐུབ་ན་ཡང་ག་ཚོད་ཐུབ་ཐུབ་གནང་ན་ཡང་དེ་གི་དམ་པའི་ཆོས་ཉམས་སུ་ལེན་པ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ནས་ད་དེ་བཞིན་དུ་གསུམ་པ་དེ་ད་རྗེ་སྒམ་པོ་པ་རེད་ལ། རྗེ་སྒམ་པོ་པ་དེ་ད་ད་ལྟ་ཡང་ད་ལྟ་མར་པ་ལོ་ཙཱ་དང་མི་ལ་རས་པ་ལས་སྐུ་ཚེ་གི་གནས་སྟངས་དེ་ཐ་དད་པ། དེ་ནས་དེ་རབ་ཏུ་བྱུང་བ་རེད། དེ་ནས་རབ་ཏུ་བྱུང་བའི་རྟེན་རེད། རབ་ཏུ་བྱུང་བའི་རྟེན་ལ་ད་དེ་སྤྱིར་བཏང་གི་ང་རང་ཚོ་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་གནང་མཁན་ཁ་ཤས་དེ་ནས་རྟེན་རབ་ཏུ་བྱུང་བ་ཡིན་པ། རབ་ཏུ་བྱུང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་སྟེ་རབ་ཏུ་བྱུང་དགོས་ཀྱི་འདུག་དགོངས་པ་དེ་འདྲ་ཡོད་རེད་ལ། དེ་ཡོད་པ་ལ་བརྟེན་ནས་དེ་ལྟ་བུའི་གི་ཕྱག་རྒྱ་ཆེན་པོའི་གདམས་ངག་ཉམས་ལེན་གནང་ན། དེ་ནས་འགྲིག་གི་རེད་པས་ཟེར་ན་འགྲིག་གི་རེད་ལ། དེ་གདམས་ངག་ཉམས་ལེན་གནང་ན་མཐར་ཐུག་གི་འབྲས་བུ་ཐོབ་ཀྱི་ཡོད་རེད། དེ་ནས་དེ་དཔེ་འདྲ་པོ་དེ་ད་ལྟ་རྗེ་སྒམ་པོ་པ་རེད་ལ། དེ་ནས་རྗེ་སྒམ་པོ་པ་དེ་དང་པོ་རབ་ཏུ་བྱུང་བའི་རྟེན་ཡིན་པ་ལ། དེ་ནས་རྗེ་བཙུན་མི་ལ་རས་པ་མཇལ། དེ་ནས་རྗེ་བཙུན་མི་ལ་རས་པ་ནས་ད་ལྟ་ཕྱག་རྒྱ་ཆེན་པོའི་མན་ངག་དང་ཟབ་ལམ་ནཱ་རོ་ཆོས་དྲུག་གི་མན་ངག་དེ་ཚོ་ཞུས། དེ་ནས་ཁོང་ལ་རྗེ་བཙུན་མི་ལ་རས་པའི་གི་ལུང་བསྟན་ནས། དེ་ནས་དབུས་ཀྱི་ཕྱོགས་དྭགས་ལྷ་སྒམ་པོ་སྒམ་པོ་དར་གྱི་རི་བོ་ཟེར་མཁན་དེ་ལ་ད་ཁྱེད་རང་གི་གདན་ས་སྐྱོང་ན་དཔེ་སེམས་ཅན་མང་པོ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་གསུངས་ནས་ལུང་བསྟན་གནང་བ་རེད་ལ། དེ་ནས་ལུང་བསྟན་པ་ལྟར་དུ་ཁོང་རིམ་གྱིས་རིམ་གྱིས་དེ་ནས་དྭགས་ལྷ་སྒམ་པོ་ལ་ཕེབས། དྭགས་ལྷ་སྒམ་པོ་ལ་བཞུགས་ནས་འདི་ད་བླ་མའི་ལུང་བསྟན་པའི་གདམས་ངག་རེད། ད་དེ་ནང་ལ་བསྡད་རྒྱུ་རེད་གསུངས། རེད་རྒྱུ་རེད་དགོངས་ནས། དེ་ནས་ད་ད་ལྟ་ཚོང་ཁང་ཆུང་ཆུང་ཅིག་བརྒྱབ། དེ་ནས་དེ་ནང་ལ་ལོ་13ལ་དེ་ནས་སྒྲུབ་པ་བརྒྱབ་ནས་བཞུགས་རྒྱུ་ཡིན་དགོངས་པ་དེ་འདྲ་བྱུང་བ་རེད། དེ་བཞུགས་རྒྱུ་ཡིན་བྱུང་བ་དགོངས་ནས་དེ་ནས་ད་གཟིམ་བསྡད་པའི་སྐབས་ལ་གཟིམ་ལམ་ལ་མཁའ་འགྲོ་མ་ཅིག་མཇལ་ནས་མཁའ་འགྲོ་མ་དེ་གི་ལུང་བསྟན་ནས་13སྒྲུབ་པ་བྱས་པ་ལས་13འགྲོ་དོན་བྱས་པ་དགའ་ཟེར་མཁན་ཅིག་དེ་ནས་ལུང་བསྟན་གནང་བ་རེད་ལ། 13འགྲོ་དོན་བྱེད་པ་དེ་ནས་ལོ་13ལ་ས་ཆ་འདི་སྟོང་པ་འདི་ལ་འགྲོ་དོན་བྱེད་ས་སུ་ཡོང་ན་དགོངས་པ་འདྲ་པོ་བྱུང་བ་རེད་ལ། དེ་ནས་དེ་ལ་བརྟེན་ནས་སློབ་མ་གཅིག་འདུས་གཉིས་འདུས། དེ་ནས་དེ་སློབ་མ་དེ་ཚོ་མང་པོ་འདུས་ནས་སློབ་མ་སྒོམ་ཆེན་ཤ་སྟག་ཕྱག་རྒྱ་ཆེན་པོའི་གི་ཏིང་ངེ་འཛིན་སྒོམ་མཁན་ཤ་སྟག་བྱུང་བ་རེད་ལ། སྒོམ་ཆེན་800། དེ་ནས་འཁོར་མང་པོ་བསམ་གྱིས་མི་ཁྱབ་པ། ད་དེ་ལྟ་བུ་བྱུང་བ་རེད་ལ། དེ་ནས་ད་དེ་ལ་བརྟེན་ནས་འགྲོ་དོན་བྱུང་བ་རེད། དེ་ནས་ད་དེ་ཡང་ཡོང་དགོས་པའི་གི་རྒྱུ་མཚན་དེ་བསྐྱར་དུ་ད་ལྟ་རྗེ་སྒམ་པོ་པ་དེ་དང་པོ་སྐུ་སྐྱེ་བ་བཞེས་པའི་སྐབས་ནས་གང་ཟག་ཕལ་པ་ལྟ་བུ་མ་ཡིན་པ། དེ་ནས་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་གི་དེ་ནས་སྐུ་སྐྱེ་བ་བཞེས་པ་རེད་ལ། དེ་ནས་དེ་ཡང་ཟླ་འོད་གཞོན་ནུ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་དེ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས། དེ་ནས་གནས་རྒྱལ་པོའི་ཁབ། དེ་ནས་རི་བོ་བྱ་རྒོད་ཕུང་པོའི་རི་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཏིང་འཛིན་རྒྱལ་པོ་གསུངས་པ་རེད་ལ། ད་དེའི་སྐབས་སུ་ལ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་དེ་རྟེན་ཁྱིམ་པ་ཡིན་པ་ལ། དེ་ནས་ཐུགས་བསྐྱེད་དང་སྨོན་ལམ་རྒྱ་ཆེན་པོ་ཡོད་པ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་དང་གུས་པ་བསམ་གྱིས་མི་ཁྱབ་པ་ཡོད་པ། དེ་ནས་དེ་ད་ལྟ་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ཞུ་མཁན་འདྲ་པོ་ཅིག་བྱུང་བ་རེད། མདོ་ཏིང་ངེ་འཛིན་གྱི་རྒྱལ་པོ་དེ་ད་སངས་རྒྱས་ཀྱི་འཁོར་སློབ་མ་མང་པོ་གི་དཀྱིལ་ལ་སོང་། འཁོར་སློབ་མ་མང་པོ་གི་དཀྱིལ་ལ་སོང་ནས་དེ་ནས་མཐར་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་འོངས་པ་ལ་ད་སངས་རྒྱས་ཀྱི་བསྟན་པ་མར་རིམ་པས་རིམ་པས་ཉག་ཕྲ་བར་འགྱུར་གྱི་རེད། ཉག་ཕྲ་བར་གྱུར་པའི་སྐབས་སུ་ལ་དེ་ནི་ག་འདི་གལ་ཆེ་གི་རེད་ཟེར་ན། མདོ་ཏིང་འཛིན་རྒྱལ་པོ་དེ་གལ་ཆེ་གི་རེད། དེ་ནི་ད་དེ་མ་འོངས་པ་ལ་བསྟན་པ་དེ་སྤེལ་ཐུབ་པ། མ་འོངས་པ་ལ་མདོ་ཏིང་འཛིན་རྒྱལ་པོ་དེ་སྤེལ་ཐུབ་པ་ཁས་ལེན་མཁན་སུ་ཡོད་གསུངས་ནས་དེ་ནི་དྲི་བ་གནང་བ་རེད་ལ། དེ་ནི་དྲི་བ་གནང་བའི་སྐབས་སུ་ལ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་གདན་གྱི་སྟེང་ནས་ཡར་བཞེངས་ནས། དེ་ནས་མ་འོངས་པ་ལ་དེ་ནས་ང་རང་གི་མདོ་ཏིང་འཛིན་རྒྱལ་པོ་གི་བསྟན་དེ་སྤེལ་གྱི་ཡིན་གསུངས་ནས། དེ་ནས་ཞལ་གྱིས་བཞེས། དེ་ནས་ད་དེ་ལྟར་དུ་ཞལ་གྱིས་བཞེས་པ་བཞིན་དུ་མདོ་ཏིང་འཛིན་རྒྱལ་པོ་གི་ནང་ནས་ཀྱང་དེ་ནས་མ་འོངས་པ་ལ་ཆུ་བོ་རོ་ཧི་ཏ་ཟེར་ན་ད་ལྟ་གཙང་པོ། བོད་ནས་བབས་པའི་གི་གཙང་པོ་གི་ཟུར་ལ་གཙང་པོ་ལ། དེ་ནས་རོ་ཧི་ཏ་ཡི་ཀླུང་འགྲམ་ལ། དེ་ནས་བྱང་ཆུབ་སེམས་དགེ་སློང་འཚོ་བྱེད་ཟེར་མཁན་ཅིག་ལ་སྐྱེ་བ་བླངས་ནས། དེ་ནས་མདོ་ཏིང་འཛིན་རྒྱལ་པོ་དེ་སྤེལ་གྱི་རེད་གསུངས་ནས་ལུང་བསྟན་གནང་ཡོད་པ་རེད་ལ། དེ་ལུང་བསྟན་གནང་བ་ལྟར་དུ་དེ་ནས་ད་ལྟ་མཉམ་མེད་དྭགས་པོ་ལྷ་རྗེ་ཟེར་གྱི་རེད། ད་དེ་ཁོང་དེ་དུས་དེ་ནས་ཨེམ་ཆི་འདྲ་པོ་ཅིག་གནང་གི་ཡོད་རེད་ལ། དེ་ནས་ད་དེའི་གི་ཕྱིར་ན་མདོ་ཏིང་འཛིན་རྒྱལ་པོའི་གི་དོན། མདོ་ཏིང་འཛིན་རྒྱལ་པོའི་གི་དོན་དེ་ཡིན་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། ཕྱག་རྒྱ་ཆེན་པོ་སྒོམ་པ་དེ་ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་གྱི་གདམས་ངག་ཅིག་རེད་ལ། དེ་ཏིང་ངེ་འཛིན་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་ཡིན་པའི་ཕྱིར་ན། མདོ་ཏིང་འཛིན་རྒྱལ་པོའི་གི་དོན་ཡང་དེ་ལྟ་བུ་ཡིན་པའི་ཕྱིར་ན། མདོ་ཏིང་ངེ་འཛིན་གྱི་རྒྱལ་པོ་དེ་སྤེལ་བར་ཞལ་གྱིས་བཞེས། ཞལ་གྱིས་བཞེས་པ་བཞིན་དུ་དེ་ནས་དྭགས་པོ་ཟླ་འོད་གཞོན་ནུ་ལ་སྐུ་འཁྲུངས། སྐུ་འཁྲུངས་ནས་དྭགས་ལྷ་སྒམ་པོ་ལ་གདན་ས་བཏབ། གདན་ས་བཏབ་ནས་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་དེ་སྤེལ་ནས། དེ་ནས་དེ་ལ་ཕྱག་རྒྱ་ཆེན་པོ་དེ་སྔགས་ལྟར་དུ་བསྟན་པ་དང་། དེ་ནས་མདོ་ལྟར་དུ་བསྟན་པ་དང་། དེ་ནས་དག་སྣང་ཟུང་འཇུག་གི་བརྒྱུད་པ་ལ་བརྟེན་པ་ལ་སོགས་པ་སྒོ་ནས། དེ་ནས་མན་ངག་བསམ་གྱིས་མི་ཁྱབ་པ་གནང་ནས་བསྟན་པ་རེད་ལ། དེ་ནས་ཕྱག་རྒྱ་ཆེན་པོའི་བསྟན་པ་དེ་ད་དེ་ལ་བརྟེན་ནས་དར་བ་ཡིན་པའི་ཕྱིར་ན། དེ་ནས་རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་མར་པ་མི་ལ་ཆོས་རྗེ་སྒམ་པོ་པ་ཟེར། དེ་ནས་རིམ་པ་བཞིན་དུ་བརྒྱུད་གནང་བ་རེད། དེ་ནས་ད་དེ་ལྟ་བུའི་ཕྱག་རྒྱ་ཆེན་པོའི་མན་ངག་དེ་སྤེལ་ནས་སྒོམ་ཆེན་ཁྱད་པར་ཅན་བསམ་གྱིས་མི་ཁྱབ་པ། ད་ད་ལྟ་ལོ་རྒྱུས་ཐམས་ཅད་ཀྱི་ནང་ན་སྒོམ་ཆེན་800དེ་འདྲ་གསུངས་ཡོད་པ་རེད་ལ། དེ་ནས་སྒོམ་ཆེན་8ཀྱི་ནང་ནས་གཙོ་བོ་ལྟ་བུ་དེ་ཁམས་པ་མི་གསུམ་ཟེར་ནས་བྱུང་བ་རེད་ལ། ཁམས་པ་མི་གསུམ་གི་གསུམ་དེ་ད་སྤྱིར་བཏང་གི་ཐག་རིང་པོ་ནས་ཕེབས་པ་ཡིན་པའི་ཕྱིར་ན། ད་དེའི་སྐབས་སུ་ལ་ཁམས་པ་མི་གསུམ་ཞུ་གི་ཡོད་རེད། དེ་ནས་དེའི་ནང་ནས་ཁམས་པ་དབུ་སེ་ཟེར། ད་དེ་དུས་དུས་གསུམ་མཁྱེན་པ་དེ་དབུ་དཀར་པོ་ཅིག་ཡོད་འདྲ་འདུག་ལ། དེ་ལ་བརྟེན་ནས་ཁམས་པ་དབུ་སེ་ཟེར་མཁན་དེ་དང་། དེ་ནས་དེ་བཞིན་དུ་ཁམས་པ་རྡོར་རྒྱལ་ཟེར། ཁོང་གི་མཚན་ལ་རྡོ་རྗེ་རྒྱལ་པོ་ཞུ་གི་ཡོད་རེད་ལ། རྡོ་རྗེ་རྒྱལ་པོ་དེ་མཚན་བསྡུས་པ་བྱས་ནས་ཁམས་པ་རྡོར་རྒྱལ་ཟེར། དེ་ནས་དེ་བཞིན་དུ་ད་ལྟ་ཁམས་པ་གསལ་སྟོང་ཤོ་སྒོམ་ཟེར། དེ་ནས་ཞེས་དེ་ཚེ་ཤོ་བསྡད་པ་ཅིག་ཡོད་འདྲ་འདུག་ལ། དེ་ལ་བརྟེན་ནས་ཤོ་སྒོམ་ཟེར་མཚན་གསོལ་བ་རེད། ད་དེའི་སྐབས་སུ་སྒོམ་ཆེན་དེ་ཚོ་གི་མཚན་དེ་འདྲའི་བཏགས་ནས། ད་ཡིན་ན་ཡང་སྒོམ་ཆེན་གྱི་གཙོ་བོ་ལྟ་བུ་ཅིག་རྣམ་པ་གསུམ་བྱུང་བ་རེད། ད་དེ་གི་གདུལ་བྱ་སློབ་མ་ཐམས་ཅད་སྤེལ་བའི་སྐབས་སུ། གདམས་ངག་གི་བརྒྱུད་པ་སྤེལ་བའི་སྐབས་སུ་ལ། དེ་ནས་ད་གསལ་སྟོང་ཤོ་སྒོམ་དེ་གཙོ་བོ་མི་མ་ཡིན་འདུལ་བའི་ཕྱིར་དུ། དེ་ནས་ཆོས་བརྒྱུད་ཐ་དད་པ་མ་བྱུང་བ། དེ་ནས་ད་དེ་ལ་དེའི་ནང་ནས་གཙོ་བོ་དེ་ལ། དེ་ནས་ད་ལྟ་ཁམས་པ་དབུ་སེ་ལ་བརྟེན་ནས། ད་སྒྲུབ་བརྒྱུད་བཀའ་མ་བཀའ་གསུམ་གྱི་བསྟན་པ་དང་། དེ་ནས་ད་ལྟ་ཁམས་པ་རྡོར་རྒྱལ་ལ་བརྟེན་ནས། དེ་ནས་ད་ལྟ་ཁྱུང་བརྒྱུད་པ་དེ་བྱུང་ནས། མཐར་ད་ལྟ་རྗེ་སྒམ་པོ་པ་ནས་རིམ་པ་བཞིན་དུ་ལ་བརྒྱུད་ཡོང་དུས། མཆེད་བཞི་ཁྱུང་བརྒྱུད་བརྒྱུད་པ་འཛིན་རྣམས་དང་གསུངས། ད་མཆེད་བཞི་ཁྱུང་བརྒྱུད་དེ་རིམ་པ་བཞིན་དུ། ད་ཁོང་རྣམ་པ་ཚོ་གི་ཉམས་ལེན་གནང་བའི་སྐབས་སུ་ལ་སྤྱིར་བཏང་གི་ཉམས་ལེན་གྱི་གཙོ་བོ་དེ་ག་འདྲ་གནང་གི་ཡོད་རེད་ཟེར་ན། ཕྱག་རྒྱ་ཆེན་པོ་སྒོམ་གྱི་ཡོད་རེད། དེ་ལ་མན་ངག་གནད་དུ་བསྣུན་ཚུལ་ལ་ཏོག་ཙམ་མ་འདྲ་བ་མ་འདྲ་བ་གནང་། མ་འདྲ་བ་མ་འདྲ་བ་གནང་བ་ལ་བརྟེན་ནས། དེ་སློབ་མ་ཚོ་ལ་ཡང་གདམས་ངག་ཁྱད་པར་ཅན་མ་འདྲ་བ་མ་འདྲ་བ་གནང་བ་ལ་བརྟེན་ནས། དེ་ནས་མཆེད་བཞི་དང་ཁྱུང་བརྒྱུད་ཅེས་གནང་བ་རེད་ལ། དེ་ནས་ད་དེ་ལྟ་བུའི་གི་བརྒྱུད་པ་དེ། དེ་ནས་སྒོམ་ཆེན་བསམ་གྱིས་མི་ཁྱབ་པ་དེ་འདྲའི་རིམ་པ་བཞིན་དུ་ལ་བྱོན་པ་རེད། དེ་ནས་ད་དེ་ལྟ་བུའི་བརྒྱུད་པའི་ནང་ནས་ད་སྤྱིར་བཏང་འཕྲིན་ལས་རྒྱས་པ་བྱུང་བ་རེད་དེ། ཡིན་ན་ཡང་འཕྲིན་ལས་ཤིན་ཏུ་རྒྱས་པ་བྱུང་བ་དེ། འབྲི་སྟག་ཚལ་གསུམ་ཟེར། འབྲི་གུང་དང་སྟག་ལུང་དང་ཚལ་པ་བཀའ་བརྒྱུད་དེ་རྣམ་པ་གསུམ་དེ་ལ་དཔེ་ད་ལྟ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་བ་རེད་ལ། དེ་ནས་ད་ལྟ་ང་རང་ཚོ་གི་ད་གདམས་ངག་གི་ཕྱག་རྒྱ་ཆེན་པོའི་གི་མན་ངག་གི་བརྒྱུད་པ་དེ་ག་ནས་བྱུང་བ་རེད་ཟེར་ན། ད་ཁམས་པ་དབུ་སེ་དེ་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ་རིམ་པ་བཞིན་དུ་ལ་བརྒྱུད་པ་གནང་བ་རེད་ལ། དེ་ནས་སྒྲུབ་བརྒྱུད་བཀའ་མ་བཀའ་གསུམ་ཟེར། ད་དེ་གི་ཚིག་གི་བརྒྱུད་པ་ཙམ་མ་ཡིན་པ་དོན་གྱི་བརྒྱུད་པ། དེ་ནས་ད་ལྟ་ཏིང་ངེ་འཛིན་བསྒོམས་ནས་སྒོམ་པ་མངོན་དུ་གྱུར་ནས་ད་རིམ་གྱིས་དར་བ་རེད། དེ་ནས་དེ་ཡང་ད་ལྟ་ད་ཀརྨ་པ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་17པ་བར་དུ། དེ་ནས་བྱིན་རླབས་ཀྱི་བརྒྱུད་པ་བར་མ་ཆད་པ། བར་མ་ཆད་པ་ཙམ་དུ་ཡང་མ་ཟད། ད་དེ་སྐུ་ཡི་རྣམ་པ་སོ་སོ་ལ་བརྟེན་ན་ཡང་དེ་ནས་ཐུགས་ཡེ་ཤེས་ཀྱི་ངོ་བོ་གཅིག་པ་ཡིན་པ། དེ་ནས་ད་ད་ལྟའི་བར་དུ་ལ་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་བར་དུ་བྱོན་པ་རེད་ལ། དེ་གི་གདམས་ངག་དེ་ད་ལྟ་གོང་དུ་ཞུས་པ་བཞིན་དུ་ཀརྨ་པ་སྐུ་ཕྲེང་གསུམ་པས་མཛད་པའི་ཕྱག་རྒྱ་ཆེན་པོའི་སྨོན་ལམ། དེ་ནས་སྐུ་ཕྲེང་དགུ་པས་མཛད་པའི་ད་ལྟ་ཕྱག་རྒྱ་ཆེན་པོའི་གི་ཁྲིད་ཡིག་ངེས་དོན་རྒྱ་མཚོ་ལ་སོགས་པ་ད་དེ་ཚོ་ཁོང་རྣམ་པས་གི་གསུངས། ང་རང་ཚོ་གི་དེ་ཉམས་ལེན་གནང་། དེ་ནས་ཉམས་ལེན་གནང་ནས་ད་དེ་ཕན་ཐོགས་ཆེ་རྒྱུ་ཡོད་པ་ད་དེ་འདྲ་བྱུང་བ་རེད། དེ་ནས་ད་དེ་ལྟ་བུ་གི་བརྒྱུད་པ་ཁྱད་པར་ཅན་ཡིན་པའི་ཕྱིར་ན། ད་ད་ལྟ་ཕྱག་རྒྱ་ཆེན་པོ་དེ་བྱིན་རླབས་ཐོབ་ན། དེ་ནས་བྱིན་རླབས་ཐོབ་ན། དེ་ནས་ཕྱག་རྒྱ་ཆེན་པོའི་གི་ཏིང་ངེ་འཛིན་དེ་བསྒོམ། དེ་ནས་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་དེ་བསྒོམ་པའི་སྐབས་སུ་ལ་སྤྱིར་དུ་ང་རང་ཚོ་མཉམ་གཞག་དང་རྗེས་ཐོབ་རྣམ་པ་གཉིས་གསུང་གི་ཡོད་པ་རེད་ལ། མཉམ་གཞག་ཟེར་དུས་དེ་ནི་ད་དེ་ཞུགས་ནས་སེམས་ལ་སེམས་ཀྱི་གནས་ལུགས་ཀྱི་ངོ་བོ་ལ་བརྟགས་ནས་སྒོམ་རྒྱབ་པ་དང་། དེ་ནི་དེ་ལྟ་བུ་དུས་ཚོད་མ་བྱུང་ན་ཡང་རྗེས་ཐོབ་ཀྱི་ཉམས་ལེན་གནང་ནས། དེ་ནི་དུས་རྒྱུན་དུ་འགྲོ་བ་དང་འདུག་པ་དང་གཏམ་སྨྲ་བ་དང་། ད་ག་འདྲའི་དགོས་པའི་སྐབས་ལྟ་བུ་ཅིག་ཡིན་ན་ཡང་དེ་སེམས་དེ་མ་ཡེངས་པ། སེམས་ཀྱི་ངོ་བོ་དེ་མ་བརྗེད་པ་འདྲ་བོ་གི་ངང་ནས་དེ་ནི་ཉམས་ལེན་གནང་ཐུབ་ན། དེ་ནི་ཉིན་མཚན་ཁོར་ཡུག་འདྲ་བོ་དེ་ནི་ཡག་པོ་བརྩོན་འགྲུས་གནང་ཐུབ་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ལ། ད་དེ་སྤྱིར་བཏང་གི་ཉམས་སུ་ལེན་ཚུལ་རེད། དེ་ནི་དེ་ཡང་རྟོགས་པ་ནམ་འཕེལ་བའི་གི་ཆེད་དུ་ལ། དེ་ནས་སྔོན་འགྲོ་ཐུན་མོང་གི་སྔོན་འགྲོ་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་ལ་སོགས་པ་ཉམས་སུ་ལེན་ནས་རིམ་པ་བཞིན་དུ་ལ་ཉམས་ལེན་གནང་ན་ཡང་དཔེ་ཡག་པོ་ཡོང་གི་ཡོད་རེད། ཡང་དེ་ལྟ་བུ་སྐབས་སྐབས་ལ་དེ་ནས་ད་ལྟ་གོ་སྐབས་མ་བྱུང་བ་འདྲ་པོ་ཅིག་ཡིན་ན་ཡང་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་དང་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ཚོ་མ་བརྗེད་པ་གནང་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ནས་ད་དེ་ལ་གསོལ་བ་བཏབ་པའི་སྐབས་སུ་ལ། བརྒྱུད་པ་འཛིན་རྣམས་རྣམ་ཐར་བྱིན་གྱིས་རློབས་ཞེས་གསུངས་པ་རེད་ལ། བརྒྱུད་པ་འཛིན་ཟེར་ན་ག་འདྲ་རེད་ཟེར་ན་གདམས་ངག་དེ་ཚོ་ཞུ། གདམས་ངག་དེ་ཞུས་པ་ཙམ་དུ་ཡང་མ་བཞག་པ། དེ་ནས་གདམས་ངག་དེ་ཚོ་ཉམས་སུ་བླངས་ནས། དེ་ནས་ཇི་ལྟ་བ་བཞིན་དུ་ཉམས་སུ་ལེན་དགོས་ཀྱི་རེད་གསུངས། བརྒྱུད་པ་འཛིན། རྣམ་ཐར་བྱིན་གྱིས་རློབས་ཟེར། རྣམ་ཐར་ཟེར་དུས་སྤྱིར་བཏང་གི་ལོ་རྒྱུས་འདྲ་པོ་དེ་ལ་རྣམ་པ་མ་འདྲ་བ་ཡོད་པ་རེད་ལ། དེ་ནས་སྤྱིར་བཏང་གི་ད་སྐབས་སྐབས་ལ་རྒྱལ་པོ་ཆེན་པོ་བྱུང་བའི་ལོ་རྒྱུས། སྐབས་སྐབས་ལ་མི་སྙན་གྲགས་ཅན་བྱུང་བའི་ལོ་རྒྱུས། ད་དེ་འདྲས་ཡོད་པ་དེ་ལ་ལོ་རྒྱུས་ཟེར་གི་རེད་ལ། ལོ་དེ་ལ་ལས་ཀ་དེ་འདྲས་བྱས་པ་རེད། ལོ་དེ་ལ་ཕན་པ་འདི་འདྲས་བྱས་པ་རེད། ལོ་འདི་ལ་ལོ་1900་ད་དེ་གི་ལ་ལས་ཀ་འདི་འདྲས་བྱས་པ་རེད་ཟེར་ན་ལོ་རྒྱུས་ཟེར། ལོ་གི་ལོ་རྒྱུས་འདྲ་པོ་དེ་བཤད་ཡ་རེད་ལ། དེ་མ་ཡིན་པ་ད་ད་ལྟ་ང་རང་ཚོ་སྐྱེས་བུ་ཁྱད་པར་ཅན། དེ་ནས་ད་ལྟ་བླ་མ་སྐྱེས་ཆེན་ཁྱད་པར་ཅན། ད་ད་ལྟ་རྗེ་བཙུན་མི་ལ་རས་པ་དང་སྒམ་པོ་པ་ལ་སོགས་པ་དེ་ཚོ་ལ་ལོ་རྒྱུས་ཞུ་གི་ཡོད་རེད་པས་ཟེར་ན་ལོ་རྒྱུས་ཟེར་གི་ཡོད་མ་རེད། དེ་ལ་རྣམ་ཐར་ཟེར་གི་ཡོད་རེད། ཁོང་རྣམ་པ་གི་ལོ་རྒྱུས་ཙམ་བཤད་ན་ཕན་གི་རེད་པས་ཟེར་ན་ཕན་གི་མ་རེད། ད་དེ་ལ་ག་རེ་དགོས་གི་རེད་ཟེར་ན་རྣམ་ཐར་ཟེར་ཕན་གི་རེད། རྣམ་ཐར་ཟེར་དུས་ག་འདྲ་རེད་ཟེར་ན་རྣམ་པར་ཐར་ཟེར། ག་ནས་ཐར་ན་དེ་ནི་ལས་དང་ཉོན་མོངས་པ་དང་འཁོར་བ་ལས་ཐར། དེ་ནས་ད་ཐར་བའི་གི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན་རྣམ་པར་ཐར་བའི་གི་རྒྱུ་གང་བྱས་པ་རེད། དེ་ཐར་ལས་ཀྱི་རྒྱུ་གང་བྱས་པ་རེད། དེ་ནས་རྒྱུ་དམ་པའི་ཆོས་ཉམས་སུ་བླངས། དེ་ནས་ཉམས་ལེན་འདི་འདྲས་འདི་འདྲས་གནང་ནས། དེ་ནས་དམ་པའི་ཆོས་ཀྱི་གདམས་ངག་དེ་བླ་མ་འདི་འདྲས་འདི་འདྲས་ལ་ཞུས། གདམས་ངག་དེ་བླ་མ་འདི་འདྲས་འདི་འདྲས་ལ་ཞུས་ནས། དེ་ནས་ད་དེ་ཁོང་རྣམ་པས་ཀྱི་ཉམས་སུ་བླངས། ཉམས་སུ་བླངས་པའི་གི་འབྲས་རྟགས་འདྲ་པོ་དེ་ལ་ག་རེ་ཐོན་པ་རེད་ཟེར་ན། ད་ཁོང་རང་ཚོ་དེ་ནས་སེམས་ཉོན་མོངས་པ་ལས་གྲོལ། ད་དེ་འདྲས་བྱུང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ། མཆོག་གི་དངོས་གྲུབ་བརྙེས། དེ་ལྟ་བུ་བྱུང་བ་རེད་ཟེར་ན་རྣམ་ཐར་བྱིན་གྱིས་རློབས་ཟེར། ཁོང་རྣམ་པ་རྣམ་པར་ཐར་པའི་གི་ལོ་རྒྱུས་དེ་ད་ང་རང་ཚོ་གི་ཉན། ང་རང་ཚོ་གི་དེ་ལ་སྦྱང་། ང་རང་ཚོ་གི་དེ་སྒྲུབ། ད་དེ་འདྲའི་ཁོང་རྣམ་པ་གི་ག་འདྲས་ཟེར། དང་པོ་རྣམ་པར་ཐར་པའི་གི་རྒྱུ་གང་བྱས་པ་རེད། དེ་ནས་རྣམ་པར་ཐར་ལུགས་གང་བྱས་པ་རེད། དེ་ནས་རྣམ་པར་ཐར་འབྲས་བུ་གང་ཐོབ་པ་རེད། ད་དེ་ལྟར་དུ་ང་རང་ཚོ་ཡང་དང་པོ་ག་འདྲས་དགོས་ཀྱི་འདུག་ཁོང་རྣམ་པ་ལ་དཔེ་བླངས་ནས་ཁོང་རྣམ་པ་རྣམ་པར་ཐར་པ་བཞིན་དུ་ང་རང་ཚོ་ཡང་དེ་ལྟར་དུ་ཐར་དགོས་ཀྱི་ཡོད་རེད་ལ། རྣམ་ཐར་བྱིན་གྱིས་རློབས་ཟེར་གསུངས་ནས། ད་དེ་མཆོད་བརྗོད་ཀྱི་རྣམ་པ་དང་གསོལ་འདེབས་ཀྱི་རྣམ་པ་དང་། དེ་ནས་ད་ད་ལྟ་ལོ་རྒྱུས། ད་ལོ་རྒྱུས་ཀྱི་རྣམ་པ་ལྟ་བུ་བྱས་ནས་བསྟན་གནང་བ་རེད། ཐུགས་རྗེ་ཆེ། དེ་སྔ་དྲོ་དེ་ཙམ་ཞུ།